དང་པོ་དེ་ང་ཚོ་འདི་ལྟ། དང་པོ་དེ་ག་རེ་ཆགས་དེ་ལབ་ན་ང་ཚོ་འདི་ཆགས་དེ་རེད་བ། གཟུགས་པོའི་ཆ་ཤས་དེ་ཡིན་ད། གཟུགས་པོའི་ཆ་ཤས། ཨོ་ཡ། ཨོ་ཡ། སྐད་གོ་འདུག་རྒན་ལགས་སྐད་གོ་འདུག་པས། གོ་འདུག་རྒན་ལགས། གོ་འདུག་རྒན་ལགས། ཨོ་དཔེ། གོ་སོང་རྒན་ལགས། ཨོ་ཡ་གོ་ན་ར། ཨོ་ཡ་རྒན་ལགས་ཀྱི་མཛུ་གུ་ག་པར་བཙུགས་འདུག་དེ། ཨོ་རྒན་ལགས་ཀྱི་མཛུ་གུ་ག་པར་བཙུགས་འདུག་དེ་ལྟ་ལོ། གོ་སོང་། གོ་སོང་། གོ་སོང་རྒན་ལགས། ཨོ་དང་པོ་དེ་རྒན་ལགས་ཀྱི་དེ་ལུས་ཀྱི་ཆ་ཤས་ལབ་དུས་ཙམ་པ་རེད་བ། Parts of body ལབ་ཡོད་རེད་ད། Parts of body, parts of body ལབ་ན་ཧ་གོ་རེད་བ། ལུས་ཀྱི་ཆ་ཤས། གཟུགས་པོ་གི་ཆ་ཤས་ལབ་ཡོད་རེད་ད། ཆ་ཤས་དེ་ཚོའི་མིང་ངོ་སྤྲོད་བྱེད་དགོས་རེད་ད། ཡིན་དུས་ཙམ་པ་ལ། ད་འདི་ནང་ལོགས་ལ་དང་པོ་དེ་ང་ཚོ་དེ་འདུག་ཨ། མིག་སྤུ་འདུག་ཨ། མིག་སྤུ། མིག་སྤུ་ལབ་ན་ཧ་གོ་རེད་བ། ཧ་གོ་རེད། མིག་སྤུ་ཡོད་པས། ཁྱོད་རང་ཚོ་ལ་མིག་སྤུ་ཡོད་རེད་པས། ཡོད་རེད་རྒན་ལགས། ཡོད་རེད། ཡོད་རེད་རྒན་ལགས། ག་པར་འདུག་ག་པར་འདུག་ག་པར་འདུག་མཛུ་གུ་བཙུགས་དང་། ག་པར་འདུག་མིག་སྤུ་ག་པར་འདུག་ད་མཛུ་གུ་བཙུགས་དང་། ག་པར། མིག་སྤུ་ག་པར་འདུག་ཁྱོད་རང་ཚོས་དེ་གདོང་པ་སྟོན་དང་། གདོང་པ་སྟོན་དང་། གཞན་པ་མིག་སྤུ་ག་པར་ཡོད་ང་ཧ་གོ་མི་འདུག་ཨ། ག་པར་འདུག་མིག་སྤུ་ག་པར་འདུག་དེ། དེ། དེ། ཨོ། འདི་མིག་སྤུ་འདི་རེད་ད། མིག་སྤུ་ལབ་ན་འདི་རེད་ད་དེ། རྒན་ལགས་མཐོང་གི་འདུག་རྒན་ལགས་མཐོང་གི་འདུག་རྒན་ལགས་མཐོང་གི་འདུག་རྒན་ལགས་ག་རེ། རྒན་ལགས་ག་རེ་འཇུས་འདུག་མིག་སྤུ་འཇུས་འདུག་མིག་སྤུ་འཇུས་འདུག་ མིག་སྤུ་འཇུས་འདུག་མིག་སྤུ་འཇུས་འདུག་མིག་སྤུ། མིག་སྤུ། རྒན་ལགས་ཀྱིས་མིག་སྤུ་འཇུས་འདུག་མིག་སྤུ་འཇུས་འདུག་ཨོ་འདི་ཨོ། ཨོ་འདི་ག་རེ་ལབ་ན་མིག་སྤུ་རེད་ད། མིག་སྤུ། གོ་ཚོད་ཟེར། མིག་སྤུ་འདི་མིག་སྤུ། གོ་སོང་། མཐོང་སོང་། ཨོ་ཡ་ད་མིག་སྤུ་རྗེས་ལ། ཨོ། མིག་སྤུ་རྗེས་ལ་ནི་རྣ་ཅོག་རེད་ད། རྣ་ཅོག་ར་ན་བཏགས་རྣ། ཅ་ན་རོ་ཅོ་ག་ཅོག་རྣ་ཅོག་རེད་ད། རྣ་ཅོག་དེ། རྣ་ཅོག་དེ་འདི་ནི་མཛུ་གུ་བཙུགས། རྣ་ཅོག་ག་པར་འདུག་རྣ་ཅོག་ག་པར་འདུག་ལྟ་ད། རྣ་ཅོག་འདི་འདུག་ཨ། རྣ་ཅོག་འདི་འདི་རྣ་ཅོག་རེད་མ་རེད། འདི་ག་རེ་རེད། ཨམ་ཅོག་ཨམ་ཅོག་འདི་རྣ་ཅོག་རེད་བ། ཨམ་ཅོག་ཨམ་ཅོག་ལབ་ཀྱི་རེད། རྣ་ཅོག་ལབ་ཀྱི་རེད་བ། ཨམ་ཅོག་རེད་མ་རེད། འདི་ཨམ་ཅོག་རེད་བ། རེད་མ་རེད། རེད། རེད། འདི་རྣ་ཅོག་རེད་པས། ཨོ་འདི་རྣ་ཅོག་བྱས། ཨོ་ཡ་འདི་རྣ་ཅོག་རེད་ད། ཨོ་འདི་རྣ་ཅོག་རེད། ཨོ་ཡ་དཔེ་ཡག་པོ། ད་འདི་རྗེས་ལ་ང་ཚོ་འདི་རྗེས་ལ་རྣ་ཅོག་རྗེས་ལ་ནི་ཁ་འདུག་ཨ། ཁ་ག་པར་འདུག་ཁ་ག་པར་འདུག་ཁ་ག་པར་འདུག་དེ། ཁ་ག་པར་འདུག་འདི་ལ། འདི་ག་རེ་རེད། ཁ། འདི་ག་རེ་རེད། ཁ། ཨོ། ཨོ་འདི་ཁ་རེད་བ། ཁ་རེད་བ། ཁ། ཨོ་ཁ། འདི་ཁ་རེད་བ། འདི་གང་ལྟར་ཁ་བྱས། ཨོ་ཡ་ཡ། ཁ་ཡི་རྗེས་ལ་ང་ཚོ་མཆུ་ཏོ་ག་པར་འདུག་མཆུ་ཏོ་ལབ་དོ་དེ་མཆུ་ཏོ། མཆུ་ཏོ་དེ་མཛུ་གུ་བཙུགས་དེ། རྒན་ལགས་དཀར་པོ་ཅིག་འདུག་བྲིས་འདུག་པས། བྲིས་འདུག་པས། ཨ་མཆུ་ཏོ། ཨོ། ཨོ་མཆུ་ཏོ་དེ། མཆུ་ཏོ་དེ་འདྲ་མཆུ་ཏོ། དེ་མཆུ་ཏོ་འདི་དོ་དེ་མཆུ་ཏོ་འདི་ད། མཆུ་ཏོ་ག་པར་འདུག་མཆུ་ཏོ། མཆུ་ཏོ་ལ་དེ་ད། དེ་དེ། འདི་ག་རེ་རེད། མཆུ་ཏོ། འདི་ག་རེ་རེད། མཆུ་ཏོ་ག་རེ་རེད། མཆུ་ཏོ། ཨོ་མའོ་ཆ་ཞབས་ཀྱུ་མཆུ། ཨོ་མཆུ། ཨོ་མཆུ་ཏོ། མཆུ་ཏོ་བྱས། ཨོ་མཆུ་ཏོ་འདི་དོ་ཨ། མཆུ་ཏོ་འདི་དོ་ཨ། ཨོ་མཆུ་ཏོ་བྱས། ཨ་ནི་འདི་རྗེས་ལ། འདི་རྗེས་ལ་མཆུ་ཏོ་རྗེས་ལ། ཨ་ནི་ག་རེ་འདུག་མཆུ་ཏོ། མའོ་ཆ་ཞབས་ཀྱུ་མཆུ། ཏ་ན་རོ་ཏོ། མཆུ་ཏོ་འདི་འདི་བྱས། ཨ་ནི་མ་ལེ་ག་པར་འདུག་མ་ལེ། མ་ལེ་ག་པར་འདུག་མ་ལེ། མ་ལེ་ལབ་ན་ག་རེ་རེད་དེ། དེ་འདི་ག་རེ་རེད། འདི་ག་རེ་རེད། མ་ལེ། འདི་མ་ལེ་ག་རེ་རེད། མ་ལེ། འདི་མ་ལེ་རེད་བ། མ་ནེ་ལབ་ཀྱི་རེད་ཁྱོད། ཨོ་ཨོ་འདི་མ་ནེ་རེད་བ། མ་ལེ་རེད་བ་དེ། འདི་མ་ནེ། ཨོ། ད་ང་གཅིག་གཅིག་གཅིག་སྐད་ཆ་དྲིས་ཀྱི་ད་ཡག་པོ་ལྟ་མ་གཏོགས། འདི་མ་ལེ་རེད་བ། ཚང་མ་མཐོང་གི་འདུག་གས། ཚང་མ་མཐོང་གི་འདུག་གས། ཨོ་འདི་མ་ལེ་རེད་བ། ཨ་ནི་ལག་པ་ག་པར་འདུག་ལག་པ། ལག་པ་ག་པར་འདུག་ལག་པ། འདི་ལག་པ་རེད་མ་རེད། ལག་པ་འདི་ལག་པ་རེད་པས། རེད། ལག་པ་རེད། འདི་ལག་པ་རེད་པས། ལ་ག་ལག་ག་རེ་རེད། ལ་ག་ལག་ལ་ག་ལག་པ། ལག་པ་རེད་མ་རེད། ལག་པ། ཨོ་ལག་པ། ལག་པ། ཨོ་ལག་པ་ཧ་གོ་སོང་ཨ། ཨོ་ཡ། ལག་པ་བྱས། ཨ་ནི་ལག་པ་རྗེས་ལ། ཨ་ནི། ལྟེ་བ་ག་པར་འདུག་ལྟེ་བ། ལྟེ་བ་ག་པར་འདུག་ཁྱོད་རང་ཚོ་གྲོད་ཁོག་དཀྱིལ་མ་དེ་ལ། དཀྱིལ་མ་དེ་ལ། དཀྱིལ་མ་དེ་ལ་ཆུང་ཆུང་ཞིག་འདུག་གྲོད་ཁོག་དཀྱིལ་མ་དེ་ལ་ཆུང་ཆུང་ཞིག་འདུག་སོ་སོ་སོ་ལག་པ་འཆང་ད། འདུག་འོ་འདི་ལ་ལྟེ་བ་ལབ་རེད། འདི་ལ་ག་ལབ་རེད། གྲོད་ཁོག་དཀྱིལ་མ་དེ་ལ་ཆུང་ཆུང་ཞིག་འདུག་སྒོར་སྒོར་ཞིག་འདུག་ལྟེ་བ། འོ་ལྟེ་བ། འོ་དེ་ལ་ལྟེ་བ། ལ་ཏ་བཏགས་ལྟ་འགྲེང་བུ་ལྟེ་བ། ལྟེ་བ་ར་བ། ལ་ཏ་བཏགས་ལྟ་འགྲེང་བུ་ལྟེ་བ། ལྟེ་བ། ལྟེ་བ་རེད་མ་རེད་འདི། འདུག་པས། མི་འདུག་པས། མི་འདུག་ལབ་ཡིན་པས། འདུག་གི། འོ་མི་འདུག་ལབ་ཡིན་འདུག་ལབ། འོ་དེ་ལ་ལྟེ་བ་ལབ་རེད་དེ། རྒན་ལགས་ཀྱིས་ཨེ་འདི་སྒོར་སྒོར་འཐེན་འདུག་ཨ། འོ་ཨེ་འདི་རྒན་ལགས་ཀྱིས་ཨེ་འདི་སྒོར་སྒོར་འཐེན་འདུག་ཨ། དེ་འོ་དེ་ལ་ལྟེ་བ་ལབ་རེད་ད། འོ། ཨ་ནི་གྲོད་ཁོག་ག་པར་འདུག་གྲོད་ཁོག་དེ་ད་གྲོད་ཁོག་ག་པར་འདུག་གྲོད་ཁོག་ག་པར་འདུག་གྲོད་ཁོག་ག་པར། གྲོད་ཁོག་ག་ར་བཏགས་གྲ་ན་རོ་གྲོ་དང་གྲོ། ཁ་ན་རོ་ཁོ་ག་ཁོག་གྲོད་ཁོག་ག་པར། གྲོད་ཁོག་དེ་ལ་ཡོད། ཨོ་ཁྱོད་རང་ཚོ་དེ་ངས་མཐོང་གི་མི་འདུག་ད། བི་ཌིའོ་མཐོང་གི་མི་འདུག་ཨ་ནི། གྲོད་ཁོག་བི་ཌིའོ་མཐོང་གི་མི་འདུག་ད། གྲོད་ཁོག་བྱས། ཨོ་ཡ། གྲོད་ཁོག་རྗེས་ལ། ཨ་ནི་བྲང་ཁོག་ག་པར་འདུག་བྲང་ཁོག་བྲང་ཁོག་འདི་དེ། དེ། འདི་ལ་ག་ལབ་རེད། བྲང་ཁོག་འདི་ལ་ག་ལབ་རེད། འདི་ལ། འདི་ལ་ག་ལབ་རེད། བྲང་ཁོག་བྲང་ཁོག་ག་ལ་སོང་། འདི་ལ་ག་ལ་སོང་། འདི་ལ་ག་ལ་སོང་། བྲང་ཁོག་བྲང་ཁོག་ལ་སོང་ཨ། འདི་ལ། ཨོ། ཨོ་ཡ། བྲང་ཁོག་བྲང་ཁོག་ལ་ད། གྲོད་ཁོག་མ་རེད་ད། བྲང་ཁོག་བྲང་ཁོག་ལ་ད། བྲང་ཁོག་ཨོ་བྲང་ཁོག་བྱས། བྲང་ཁོག་ཨོ་ཨོ། ལྕེ་ག་པར་འདུག་ལྕེ། ལྕེ་ག་པར་འདུག་ལྕེ་ག་པར་འདུག་ལ་ཅ་བཏགས་ལྕ་འགྲེང་བུ་ལྕེ་ག་པར་འདུག་ལྕེ། ལ་ཅ་ལ་ད། ལ་ཅ་ལ། ཨོ་དེ། ཨོ་དེ་ལྕེ་རེད་ཨ། ཨོ་དེ་ལྕེ་རེད་མ་རེད། ལ་ཅ་བཏགས་ལྕ་འགྲེང་བུ་ལྕེ་ལ་ད། ཨོ་ལྕེ་བྱས། ཨོ་ཡ་ལྕེ་བྱས། ལྕེ་རྗེས་ལ། ལྕེ་རྗེས་ལ་སོ་ག་པར་འདུག་སོ། སོ། སོ་ག་པར་འདུག་སོ་ག་པར་འདུག་སོ། འདི་ག་རེ། འདི་ག་རེ་རེད། སོ། འདི་ག་རེ་རེད། སོ། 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 འདི་ག་རེ་རེད། སོ། སོ་ར་བ། ས་ན་རོ་སོ་ལ་ད། ས་ན་རོ་སོ་ལ་ད། ས་ན་རོ་སོ། ས་ན་རོ། སོ། དེ་རྒན་ལགས་སྟོན་གྱི་འདུག་ཨ། སོ། སོ་བྱས། ད་འདི་རྗེས་ལ་ར། འདི་རྗེས་ལ་འདི་ཡིན་ད། དེ་སོ་རྗེས་ལ་འདི་ཡིན་ད། སྣ། སྣ་ག་པར་འདུག་སྣ་ཁུང་ག་པར་འདུག་སྣ། ས་ན་བཏགས་སྣ། དེ། འདི་ག་རེ་རེད། སྣ། འདི་ག་རེ་རེད་འདི། སྣ་ཁུང་། སྣ་ཁུང་། སྣ་ཁུང་ར། འདི་སྣ་ཁུང་རེད་མ་རེད། སྣ་ཁུང་། སྣ་ཁུང་། འདི་སྣ་ཁུང་རེད་པས། སྣ་ཁུང་རེད། ཨོ་འདི་སྣ་ཁུང་རེད། ཨོ་མིག་ག་པར་འདུག་མིག་མིག་ག་པར་འདུག་མིག་མིག་མིག་ཨེ་ད་ལ་ཡོད་རེད། མིག་མཛུབ་མཛུབ་དང་མཛུབ། ཨོ་མིག་འདི་རེད་མ་རེད། མིག་རེད་བ། ཨོ་མིག་བྱས། མིག་ཆགས་སོང་ཨ། ཨ་ནི་ཐོད་པ་ག་པར་འདུག་ཐོད་པ། ཐོད་པ། ཐོད་པ་ཏུ་ད། ཐོད་པ་ཏུ་ད་ལབ་འདུག་ཨ། པེ་ཀོ་ཏུ་ད་ལབ་འདུག་པེ་ཀོ་ག་པར་འདུག་པེ་ཀོ། ཏེ་ཡ། འདི་ག་རེ་རེད་འདི། པེ་ཀོ་ཏེ་ཡ། ཐོད་པ། ཐོད་པ། འདི་ག་རེ། ཐོད་པ། ཐོད་པ་ལ་ད་ཐོད་པ། ཐ་ན་རོ་ཐོད་ད་ཐོད། ཐ་ན་རོ་ཐོད་ད་ཐོད། ཐོད་པ། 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 ཨོ་ཐོད་པ། ཨོ་ཡ། ཨོ་ཡ། ད་ཐོད་པ་ཆགས་སོང་ཨ། ཐོད་པ་ཆགས་སོང་ཨ། ཐོད་པ་རྗེས་ལ། ཐོད་པ་ཆགས་སོང་ཨ། ད་ཐོད་པ་རྗེས་ལ། ཨ་ནི་ག་རེ་འདུག་ལབ་ན། ཐོད་པ་རྗེས་ལ་ད་འདི་འོ་འདི་པར་འདི་ཚར་ཚར་འདུག་ཨ། ད་འདི་ངས་ད་རྒན་ལགས་ཀྱིས་སྟོན་གྱིན་འདུག་རེད་བ། རྒན་ལགས་ཀྱིས་སྟོན་གྱིན་འདུག་ཁྱོད་རང་ཚོ་གིས་ལབ། ཁྱོད་རང་ཚོ་ལབ་པ། འདི་ག་རེ་རེད་འདི། འདི་ག་རེ་རེད། འདི། འདི་རྒན་ལགས་ག་ལབ་སོང་། པེ་ཀོ། ཐུ་པ། འདི་ག་ལ་ཟེར་གི་ལེ། ཐུ་པ། འདི་འདི་འདི། འདི་ལ་ཡིན། འདི་འདི་འདི། མིག་མིག་པོ། མིག་མིག་པོ། མིག་པོ་མ་རེད། མིག་པོ། མིག་པོ། འདི་མིག་པོ་མ་རེད། མིག་པོ་རེད། ཨོ་མིག་པོ་བྱས། པོ། མིག་པོ་རེད་ད། འདི་མིག་པོ་རེད་བ་ཡ། ཨོ་ཡ། འདི་ག་རེ་རེད་དེ་ད། འདི་ག་རེ་རེད་འདི། འདི་ག་རེ་རེད་འདི། འདི་ག་རེ་རེད། ཨན་ཅོ། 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 འདི་ག་རེ་རེད། རྣ་ཅོག་ར། རྣ་ཅོག་ར་ན་བཏགས་རྣ་ར་བ། ར་ན་བཏགས་རྣ་ལ་ད། ར་ན་བཏགས་རྣ་ལ་ད། ར་ན་བཏགས་རྣ། ར་ན་བཏགས་རྣ། ཨོ་ཅ་ན་རོ་ཅོ་ག་ཅོག་ཅ་ན་རོ་ཅོ་ག་ཅོག་ཨོ་རྣ་ཅོག་རྣ་ཅོག་ལ་ད། རྣ་ཅོག་ལ་ད། རྣ་ཅོག་རྣ་ཅོག་ལ་ད། ཨོ་རྣ་ཅོག་རེད་ད། ཨོ་ད་འདི་ཅི་ལ་ར། འདི་ཅི་ལ་ར། ཁ་ག་འདུག་ཁ། ཁ་ཅི་ལ་ཡོད་རེད། ཁ་དེ། ཁ་ག་འདུག་ཁ། འདི་ག་རེ་རེད། འདི་ག་རེ་རེད། ཁ། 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 འདི་ག་རེ་རེད། ཁ། ཨོ་ཁ་རེད་བ། འདི་ཁ་བྱས། ཨོ། ཀི་ལ་ཡི་མཛུ་གུ་བཙུགས་ནས་ལབ་ཀྱི་ཡོད་ད། མཛུ་གུ་བཙུགས་ནས་ལབ་ཀྱི་ཡོད་ད། དོ་སྣང་བྱས། ཁ། ཨོ་འདི་ཅི་ཁ་བྱས། ཁ་ཡི་རྗེས་ལ། མཆུ་ཏོ་ག་འདུག་མཆུ་ཏོ་ག་འདུག་ལ་ད། མཆུ་ཏོ་ག་འདུག་ལ་ད། མཆུ་ཏོ། འདི་ག་རེ་རེད། འདི་ག་རེ་རེད། མཆུ་ཏོ། མཆུ་ཏོ། འདི་ག་རེ་རེད། འདི་འདི་འདི། མཆུ་ཏོ་ལ་ད། མཆུ་ཏོ། ཆ། མ་འོ་ཆ་ཞབས་ཀྱུ་མཆུ་ལ་ད། མ་འོ་ཆ། མ་འོ། མཆུ་ལ་ད། མ་འོ་ཆ་ཞབས་ཀྱུ་མཆུ་ལ་ད། མ་འོ། ཏ་ན་རོ་ཏོ་ལ་ད། ཏ་ན་རོ་ཏོ། མཆུ་ཏོ། མཆུ་ཏོ་ལ་ད། ཏ་ན་རོ་ཏོ། ཨོ་ཡ་མཆུ། ཨོ་ཡ་མཆུ་ཏོ་ཅི་ལ། འདི་ག་རེ་འདི། འདི་ག་རེ་རེད། འདི་ག་རེ་རེད། འདི་ག་རེ་རེད་བྱས་འདི། པུས་མོ། མ་ལེ་མ་ལེ་ལ་ད། མ་ལེ་ལ་ད། མ་ནི། མ་ལེ། མ་ལེ་མ་ལེ། མ་ལེ། མ་ལེ་ག་འདུག་དེ། མ་ལེ། མ་ལེ། ཨོ་མ་ལེ་འདུག་ཨ། མ་ལེ་བྱས། ཨོ་ཀེ་མ་ལེ། ཨོ་ཡ། ཨོ་མ་ལེ་བྱས། ད་འདི་ཅི་ལ་ཡིན་ད། མ་ལེ་ཅི་ལ་ལག་པ་ག་འདུག་ལག་པ་ལག་པ། ལག་པ་ག་འདུག་དེ། འདི་ག་རེ་རེད། ལག་པ། ལག་པ། འདི་ག་རེ་རེད། ཨོ་ཡ་འདི་ལག་པ་བྱས། ཨོ་ཡ་དཔེ་ཡག་པོ་དཔེ་ཡག་པོ། ལག་པ་ཆགས་སོང་ཨ། འདི་ཅི་ལ། ཨ་ནི། ལྟེ་བ་ག་འདུག་ལྟེ་བ་ག་འདུག་ཀི་ལ་ལྟེ་བ་ལབ་ན་ག་བ་ལ་སོ། ལྟེ་བ་ལབ་ན་ག་ལ་སོ། གྲོད་ཁོག་གི། གྲོད་ཁོག་གི། གྲོད་ཁོག་གི་དཀྱིལ་མ་ལ་ག་རེ་འདུག་གྲོད་ཁོག་གི་དཀྱིལ་མ་ལ། གྲོད་ཁོག་དཀྱིལ་མ་ལ་ག་རེ་འདུག་ལྟེ་བ་འདུག་ཨ། ཨོ། ལྟེ་བ་ཡོད་རེད། ཨོ་གྲོད་ཁོག་དཀྱིལ་མ་ལྟེ་བ། ཨོ་འདི་ལ་ལྟེ་བ་ལབ་ད། ལྟེ་བ་གི་དག་ཆ་ག་རེ་འདུག་ལྟེ་བ་དག་ཆ་ག་རེ་འདུག་ལྟེ་བ་དག་ཆ་ག་རེ་འདུག་ལ་ཏ་བཏགས་ལྟ་འགྲེང་བུ་ལྟེ། ལ་ཏ་ལ་ཏ། ལ་ཏ་བཏགས་ལྟ་འགྲེང་བུ་ལྟེ་ལ་ད། ལ་ཏ་བཏགས་ལྟ་འགྲེང་བུ་ལྟེ་ལ་ད། ཨོ་བ་ལ་ད་བ། ལྟེ་བ། ཨོ་ལྟེ་བ་བྱས། བྲང་ཁོག་ག་འདུག་བྲང་ཁོག་ཨེ་ཀི་ལ་གི་བྲང་ཁོག་ག་འདུག་བྲང་ཁོག་བྲང་ཁོག་བྲང་ཁོག་དེ། གྲོད་ཁོག་ལ་མི་ད་བྲང་ཁོག་ལ། གྲོད་ཁོག་ལ་མི་ད་བྲང་ཁོག་བྲང་ཁོག་འདི་འདུག་དེ། འདི་འདུག་མི་འདུག་འདི་ད། འདི་ག་རེ་རེད། འདི་ག་རེ་རེད་བྲང་ཁོག་བྲང་ཁོག་འདི་ག་རེ་རེད་ལགས་སོ། ཨོ་ཡ་བྲང་ཁོག་དཔེ་ཡག་པོ། ཨོ་ཡ། ཨོ་ཡ་བྲང་ཁོག་བྱས། ཨ་ནི་ལྕེ་ག་འདུག་ལྕེ་ལྕེ་ཧ་གོ་ར། ལྕེ་ཧ་གོ་ར། ལྕེ་ལེ་ཧ་གོ་ར་ལྕེ་ལེ། ལ་ཅ་བཏགས་ལྕ་འགྲེང་བུ་ལྕེ། ལ་ཅ་བཏགས་ལྕ་འགྲེང་བུ་ལྕེ། ལྕེ་ཧ་གོ་ར། སོ། སོ་ཧ་གོ་ར་སོ། སོ་ཧ་གོ་ར། ཨོ། སྣ་ཁུང་ཧ་གོ་ར་སྣ་ཁུང་། སྣ་ཁུང་། ས་ན་བཏགས་སྣ། སྣ་ཁུང་ཧ་གོ་ར། སྣ་ཁུང་ཧ་གོ་ར། སྣ་ཁུང་ཧ་གོ་ཡ། སྣ་ཁུང་ར། ཨོ་ཡ། མིག་མིག་ཧ་གོ་ར་མིག་མིག་མིག་ མིག་མིག་འདི་ལ་ཡོད་རེད། མིག་ཧ་གོ་ར། མིག་ཨོ། མིག་མིག་ཨོ་ཡ། ཐོད་པ་ག་འདུག་ཐོད་པ་རྒན་ལགས་ཀྱི། རྒན་ལགས་ཀྱི་ཐོད་པ་ལབ་ན་ག་ལ་སོ། ཐོད་པ་ལབ་ན་ག་ལ་སོ་དེ། དེ་ག་ལ་སོ། དེ་ག་ལ་སོ། ཐོད་པ། ཐོད་པ། དེ་ག་རེ་རེད་ལ་སོ། ཐོད་པ། ཐོད་པ། ཨོ་ཐོད་པ་རེད་ད། དེ་ག་ལ་སོ། ཐོད་པ། ཐོད་པ། ཨོ་ཐོད་པ། ཨོ་དཔེ་ཡག་པོ། ཨོ་ཡ་ད་དེ་ཕྲུ་གུ་ཚོ་ཡག་པོ་ཤེས་ཀྱི་འདུག་ད། ལམ་སང་ཤེས་ཀྱི་འདུག་ད། དེ་ཕྲུ་གུ་ཚོ་དེ་ཡང་ལམ་སང་ཤེས་ཀྱི་འདུག་ད། ཨོ་ཡ་སྐྲ་ག་པར་འདུག་དེ་ཚུར་ཤོག་དེ་ལ་ད་རི་མོ་གཅིག་འདུག་རི་མོ་གཞན་པ་དེ་ལ་ལྟ་ལོ། རི་མོ་གཞན་པ་དེ་ལ་ལྟ་ལེ། སྐྲ་ག་པར་འདུག་སྐྲ། ས་ཀ་བཏགས་སྐ་ར་བཏགས་སྐྲ། སྐྲ་ག་པར་འདུག་སྐྲ། ཨོ་སྐྲ་དེ་འདུག་ཨ། སོ་སོའི་སྐྲ་ལག་པ་འཆང་། སྐྲ་སྐྲ། ཨོ། སྐེ་ག་པར་འདུག་སྐེ། སྐེ་ག་པར་འདུག་སྐེ། སྐེ་སྐེ་དེ་ལ་སྐེ་དེ་ལ་ཡོད་རེད་རྒན་ལགས། སྐེ་ག་པར། འདི་ག་རེ་འདི་ག་རེ་རེད། ཨོ་འདི་སྐེ། ཨོ་སྐེ་རེད་པ། སྐེ་བྱས། ཨོ། ཕྲག་པ་ག་པར་འདུག་ཕྲག་པ། ཕྲག་པ་ལབ་ན་ག་རེ། ཕྲག་པ་ལབ་ན་དེ་དེ། འདི་ག་རེ་རེད། ཕྲག་པ། འདི་ག་རེ་རེད། ཕྲག་པ། འདི་ག་རེ་རེད་ལ་སོ། ཕྲག་པ། ཕྲག་པ། ཨོ་འདི་ག་ལ་སོ། ལག་པ་འཆང་དང་། འདི་ལ་ལག་པ་འཆང་དང་། ལག་པ་འཆང་དང་ལེ། ཕྲག་པ་བྱས། ཨོ་འདི་ལ་ཕྲག་པ་རེད་པ། ཨོ་དཔེ་ཡག་པོ། ཕྲག་པ་བྱས། ཨོ་ཡ། ཕྲག་པ་ཆགས་སོང་ཨ། འདི་ཕྲག་པ་བྱས། ཕྲག་པ་ལ་སོང་ཨ། ཨ་ནི་འདི་རྗེས་ལ། འདི་རྗེས་ལ་རེད་པ། འདི་རྗེས་ལ། འདི་རྗེས་ལ་ཕྲག་པ། དཔུང་པ་ག་པར་འདུག་དཔུང་པ། དཔུང་པ་ག་པར་འདུག་ལབ་ད། དཔུང་པ། འདི་ག་རེ་རེད། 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 འདི་ག་རེ་རེད་འདི། དཔུང་པ། འདི་ག་རེ་རེད་ལེ། དཔུང་པ། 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 ཨོ་དཔུང་པ་ལབ་ད། དཔུང་པ། དཔུང་པ། ཨོ་ཡ། འདི་རྗེས་ལ། འདི་རྗེས་ལ་དེ་དཔུང་པ་རྗེས། ན་ཡི་དུ་ལེ་དོ་སྒལ་པ་ག་པར་ར། རྒྱབ་ལོགས་ལ་སྒལ་པ་ལ་ར། སྒལ་པ། ས་ཀ་བཏགས་སྒ་ལ་སྒལ་པ། སྒལ་པ། ཨོ། མགོ་ག་པར་འདུག་མགོ། མགོ་ག་པར་འདུག་མགོ་ག་པར་འདུག་མགོ། མགོ། མགོ་དེ་ལ་ཡོད། མགོ་ག་ཡོད་རེད། ཨོ་མགོ་མགོ་བྱས། སྤུ་གུ་གཞན་པ་ཚང་མ་ཉན་ཨ། ཚང་མ་ཉན་ཨ་ལོ། ཨ་ནི་གྲུ་མོ། གྲུ་མོ་ལབ་ན་འདི་རྡོག་རྡོག་འདི་ར་འདི་མཛུབ་མཛུབ་འདུག་དེ། གྲུ་མོ་ལབ་ན་མཐོང་གི་འདུག་འདི་མཐོང་གི་འདུག་འདི་མཐོང་གི་འདུག་འདི། དེ་ལ་གི་འདི་བྱེད་འདུག་དཀར་པོ་ཅིག་འདི་ཕར་ཚུར་འགྲོ་གི་འདུག་གྲུ་མོ་ལབ་ན་ག་ཡོད་འདུག་གྲུ་མོ་གྲུ་མོ་མཐོང་གི་འདུག་འདི་མཐོང་གི་འདུག་ཁོའི་སློབ་ཕྲུག་ཚོ་འདི་མཐོང་གི་འདུག་པས། འོ་འདི་ལ་གྲུ་མོ་ལབ་དགོས་རེད་ད། འདི་གྲུ་མོ། འདི་སྐེད་པ་འདི་ལ་སྐེད་པ་ལབ་འདི་ལོ་དེ། སྐེད་པ། སྐེད་པ་ལབ་འདི། སྐེད་པ་འདི་མཐོང་འདུག་རང་ཚོ་སྐད་རྒྱབ་ནས་མ་བསྡད་ལོ། སྐད་རྒྱབ་ནས་མ་བསྡད། སྐད་མ་རྒྱག་སྐད་མ་རྒྱག་རང་ཚོ་སྐད་མ་རྒྱག་ལོ། འོ་ཡ། ད་འདི་སྐེད་པ་ལབ་ན་ཧ་གོ་སོང་། སྐེད་པ་ལབ་ན་འདིར་ད་སྐེད་པ། ར་ཀ་བཏགས་རྐ་འགྲེང་བུ་རྐེ་ད་སྐེད་པ། སྐེད་པ་སྐེད་པ་ལབ་ན་འོ་འདི་རེད། ད་ང་ཚོ་ད། ད་ང་ཚོ་གཞས་ཅིག་སྦྱང་ཡ་ད། ང་གཞས་ཅིག་སྦྱང་ཡ་ད་ལོ། དང་པོ། གཞས་དེ་སྦྱང་ཡ་ད་ལོ། གོ་སོང་། ག་ལ་སོང་། གཞས་བཏང་དགོས་རེད། ངས་ག་ལ་སོང་། གཞས་བཏང་དགོས་རེད། ཨོ་ད་དང་པོ་ཁ་ཚུམ་དེ་ཨ། དེ་དེ་ཉན་ཨ་ལོ། ཡ། ཨོ་དེ་ཀི་གུ་དེ། དེ་ཀི་གུ་དེ། གོ་ཡི་འདུག་གོ་གི་འདུག་སློབ་ཕྲུག་ཚང་མ་གཞས་ཀི་གོ་འདུག་ཨེ་ལེ། གོ་གི་འདུག་གཞས་ཀི་དེ། ང་བཏང་རྒྱུ་ཡིན་ད། ད་ལྟ་བཏང་རྒྱུ་ཡིན་ད། གཞས་དེ་ཡག་པོ་ཉན་ཨ། གཞས་དེ་ཡག་པོ་ཉན་ཨ། སྐར་མ་5། སྐར་མ་10་གཞས་ཡག་པོ་ཉན་ཨ། གཞས་དེ་ཡག་པོ་ཉན་མ་གཏོགས་ང་དེ་སྦྱང་རྒྱུ་ཡིན་ད། གཞས་ཀྱི་དེ་ལྟ་གི་ད། ཨོ་ཀེ། ཚང་མ་སྐད་མ་རྒྱག་ཨ། གཞས་དེ་ལ་ལྟ། ལ་ལབ་ཀིར་ད་དེ། ཁྱོད་རང་ཉན་ནས་བསྡད་ཨ། ཉན་ནས་བསྡད་ད། དེ་ཁུ་ད་ཉན་ཡ་ཡག་པོ་ཉན་ཨ། གོ་སོང་། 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 ཡང་བསྐྱར་གོ་ནས་ཉན་ཡ་ཤེས་ཡག་པོ་ཉན་ཡ་ཡག་དེ། འོ་དེ་ཤེས་དེ་ཡིན་གཅིག་མིན་གཅིག་ཤེས་པ་གོ་ཤེས་པ་བྱེད་འོར་ད་ལོ། ལོ། ཤེས་དེ་ཤེས་དེ་ཡིན་གཅིག་མིན་གཅིག་ཤེས་པ་བྱེད་འོར་ད། གོ་སོང་། གོ་སོང་རྒན་ལགས། སྐད་བཅད་ད་སྐད་བཅད་ད་ཚང་མ་སྐད་བཅད་ད། ཚང་མ་སྐད་བཏང་ད་སྐད་བཏང་ད། ལགས་སོ་རྒན་ལགས། ཚང་མ་སྐད། ལགས་སོ་རྒན་ལགས། སྐད་བཅད་ལོ་ཚང་མ་སྐད་བཅད། འོ་ཤེས་དེ་ཡིན་གཅིག་མིན་གཅིག་ཡིན་གཅིག་མིན་གཅིག་ཡིན་གཅིག་མིན་གཅིག་ཤེས་པ་བྱེད་འོར་ད་ལོ། ལགས་སོ་རྒན་ལགས། གོ་སོང་། སོ་རྒན་ལགས། ལགས་སོ་རྒན་ལགས། འོ་ཡང་བསྐྱར་གོ་ནས་ཉན་ཨ། འོ་ཤེས་དེ་ཡང་བསྐྱར་གོ་ནས་ཉན་ཤོག་ཡག་པོ་ཅིག་ཉན་ཨ་ལོ། རྒན་ལགས། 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 ཨའོ་ཨའོ། ཨའོ། ཨའོ། ཨོ་གཅིན་པ་བཏང་ཚུར་ཤོག་ཤེས་དེ་ཡག་པོ་ཉན་ཨ། ཤེས་ཉན་ཤེས་ཉན་དང་པོ་ཤེས་ཀྱང་། ཤེས་དེ་ཉན། ཁ་ལ་སོ་ཆུང་ཆུང་བྱིས་པའི་གཟུགས་པོ་ལ་ལ་སོ། ལ་སོ། ལགས་སོ། ཁྱེད་རང་ཚོ་སྐད་རྒྱག་དང་ཁུ། ལགས་སོ། ཁུ་ཁ་ཤས་སྐད་རྒྱག་མི་འདུག་བཟང་པོ་ནོར་འཛིན་སྐད་རྒྱག་དང་། བསྟན་འཛིན་དབྱངས་སྐྱིད་སྐད་རྒྱག་དང་། བསྟན་འཛིན་དོན་གྲུབ་སྐད་རྒྱག་དང་། བསྟན་འཛིན་དོན་གྲུབ་སྐད་རྒྱག་དང་། བཟང་པོ་ནོར་འཛིན་སྐད་རྒྱག་དང་། བསྟན་འཛིན་དབྱངས་སྐྱིད་སྐད་རྒྱག་དང་སྐད་བཏང་དང་། བསྟན་འཛིན་དོན་གྲུབ་སྐད་བཏང་དང་། བསྟན་འཛིན་མེ་ཏོག་སྐད་བཏང་དང་། བསྟན་འཛིན་ཆོས་འཛོམས་སྐད་བཏང་དང་། སྐད་བཏང་ཡོད། སྐད་བཏང་དང་ལེ། སྐད་བཏང་དང་ལེ། གོ་གི་ཡོད་ས་མ་རེད། བཟང་པོ་ནོར་འཛིན། ལགས་རྒན་ལགས། བཟང་པོ་ནོར་འཛིན་སྐད་བཏང་དང་། བསྟན་འཛིན་ཡིད་དབང་སྐད་བཏང་ཤོག་སྐད་བཏང་ཚར་ཡིན། སྐད་རྒྱག་དང་སྐད་ཡ། གཞས་དང་པོ་དེ་ག་ལ་སོང་། གཞས་དང་པོ་དེ་ག་ལ་སོང་། ད། ཆུང་ཆུང་བྱིས་པའི་གཟུགས་པོ་ལ། ལ་ད་ལ་ད། ཆུང་ཆུང་བྱིས་པའི་གཟུགས་པོ་ལ། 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 བཏང་དང་མཉམ་དུ་བཏང་དང་རྒན་ལགས་རྗེས་ལ་བཏང་ལོ། ཆུང་ཆུང་བྱིས་པའི་གཟུགས་པོ་ལ། རྒན་ལགས་རྗེས་ལ་བཏང་དང་རྒན་ལགས་རྗེས་ལ་རོ། ཡག་པོ་ཉན། ཆུང་ཆུང་བྱིས་པའི་གཟུགས་པོ་ལ། ཨོ་ཡ། ཆུང་ཆུང་བྱིས་པའི་གཟུགས་པོ་ལ། ཨོ་ཡ། ཨོ་ཡ། འདི་རྗེས་ལ་ཡིན་ད། འདི་རྗེས་ལ་ཁ་ལ་སོ། ལག་པ་ཆུང་ཆུང་ཆ་གཅིག་ཡོད་ལ་བཏང་ད། ལག་པ་ཆུང་ཆུང་ཆ་གཅིག་ཡོད། ལག་པ་ཆུང་ཆུང་ཆ་གཅིག་ཡོད། བཏང་ད། སྐད་རྒྱབ་མ་བསྡད་ད། སྐད་རྒྱབ་མ་བསྡད་ད། ལག་པ་ཆུང་ཆུང་ཆ་གཅིག་ཡོད། བཏང་ད། ལག་པ་ཆུང་ཆུང་ཆ་གཅིག་ཡོད། ལག་པ་ཆུང་ཆུང་ཆ་གཅིག་ཡོད། ད་འདི་རྗེས་ད། འདི་རྗེས་ད། ལག་ཆུང་གཉིས་ལ། ལག་ཆུང་གཉིས་ལ་མཛུབ་མོ་བཅུ། ཡག་པོ་ལྟ། ཡག་པོ་ལྟ་ཡ། ཨོའི། ཁྱེད་རང་ཚོ་སྐད་རྒྱབ་མ་བསྡད་ཅིག་ཡག་པོ་ཅིག་ཉན་དང་། གཞས་དེ་ཡག་པོ་ཉན་ཨ། སྐད་རྒྱབ་མ་བསྡད་ཨ་ལོ། གཞས་དེ་ཡག་པོ་ཅིག་ཉན་དང་། གཞས་ཡག་པོ་ཉན་དང་། བསྟན་འཛིན་དབྱངས་སྒྲོན་གཞས་གོ་འདུག་བསྟན་འཛིན་དབྱངས་སྒྲོན། གཞས་གོ་གི་འདུག་རྒན་ལགས། གཞས་གོ་འདུག་བསྟན་འཛིན་དབྱངས་སྒྲོན་གཞས་གོ་འདུག་གོ་གི་འདུག་རྒན་ལགས། ཨོ་གཞས་ཉན་ལོ། ཡག་པོ་ཉན་ལོ། ཡ་རྗེ་སྒྲོལ་མ་གཞས་ཡག་པོ་ཉན། ཚང་མ་ཡག་པོ་ཉན། གོ་ནི་ད་དེ། གོ་ནི་ད་ཡག་པོ་ཉན་ལོ། ཡག་པོ་ཅིག་ཉན་དེ་དེ་ཨ། གཞས་དེ་འཇིམ་ཅིག་ཤེས་དགོས་ཡོད་ད་ལོ། ཧ་གོ་སོང་། ཧ་གོ་སོང་རྒན་ལགས། གཞས་དེ་འཇིམ་ཅིག་ཤེས་དགོས་ཡོད་ད། གཞས་ཡག་པོ་ཉན། གཞས་སྦྱང་མ་ཐུབ་ཀྱི་ལས། ཁྱེད་རང་ཚོ་སྐད་རྒྱབ་མ་བསྡད་ཁྱེད་རང་གཞས་དེ་མ་མཉམ་དུ་བཏང་དང་། མཉམ་དུ་ཁ་ནས་མ་བཏང་གི་བཏང་གི་བྱེད། གོ་སོང་། སྐད་རྒྱབ་མི་སུ་རེད། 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 ཁྱེད་རང་ཚོ་སྐད་རྒྱབ་མ་བསྡད་ཁྱེད་རང་། ཁྱེད་ཉན་ཤེས། ཁྱེད་མཉམ་དུ་ཡག་པོ་ཉན་སྦྱང་ང་། ཁྱེད་སྦྱང་ལ་ཤེས་སྦྱང་ང་། ཁྱེད་མཉམ་སྦྱང་མཉམ་སྦྱང་། ཁྱེད་རང་ཚོས་ཉན་གྱི་ཡོད་པས། ཉན་གྱི་ཡོད་པས། རྒན་ལགས། ཧེ་ལོ། རྒན་ལགས། གུ་དེ་ཞིག་གུ་དེ། ཨའོ། གུ་དེ། གུ་དེ། རྒན་ལགས། གུ་དེ་རྒན་ལགས། ཨའོ་ཨའོ། ང་གཅིག་པ་དང་ཞིག་གུ་དུ་ཨ། གུ་དུ། འོ་ད་ཅི་མ། འོ་ཅི་མ་དང་རྒྱུ་ཤེས་དེ་ཡག་པོ་སྦྱང་མ་འདུག་ངས་ལབ་ད། རྒན་ལགས། ཞིག་གུ་དུ་ཨེ། རྒན་ལགས། ཁར་སྐད་ཅོ། ལ་ད་ལ་ད། ང་གཅིག་པ་ད་ནི་འགྲོ་གི་རེད་པས། ཨོ་ཇུ་ཇུ་ཇུ། ཤོ་ཨ་ཤུ། ཇུ། ད་དེ་ལ་ད་དེ་ལ་ད། ཁྱོད་རང་ཚོ་སྐད་རྒྱབ་ནས་གོ་གི་མི་འདུག་ལོ། ངས་ཁྱེད་དེ་ལ། འུ་ཚང་མ་སྐད་ག་རེ་གོ་འདུག་ག་ཅིག་འདུག་སྐད་རྒྱག་དང་ལབ་དུས་རྒྱག་མི་འདུག་ཚང་མ། ནང་སྐད་འགྲོ་མི་ཤེས་གོ། Black Panther. Black Panther. ཕྲུ་གུ་ཚང་མ་འདི་སྐད་མ་རྒྱག་ད་སྐད་མ་རྒྱག་ ཨ་མ་རྒན་ལགས་པར་འདུག་ཨ་མ་རྒན་ལགས་པར་འདུག་རྒན་ལགས། རྒན་ལགས་པར། Where is he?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  རྒན་ལགས་པར་འདུག་ཨ་ནི། སློབ་ཕྲུག་ ངེད་ལ་དེ་སྤུ་གུ་གཅིག་འདུག་ཨ་ནི་དེ་རྒན་ལགས་ཡོང་སོང་། རང་ཚོ་སྐད་གོ་མི་འདུག་དེ་ནང་ལ། རང་ཚོ་འགྲམ་ལ་སྐད་རྒྱབ་དེ་ར་སྐད་གོ་མི་འདུག་སྐད་མ་སེ་ཤ་ཡིན་འདི་ལོ་ནང་སྐད་ཡོད་ཚོགས་འདུག་ནང་། ནང་འདི་སྐད་རྒྱབ་དེར་གོ་གོ་མི་འདུག་ བསོད་ནམས་ཆོས་འཛོམས་ལ་དེ་རེད་དོ། སྐད་རྒྱབ་ཁྱེད་རང་ཚོ་སྐད་རྒྱབ་དེ་ར་དེ་དགེ་ལགས་དེ་གོ་གི་མི་འདུག་ད་དེ་ནང་གི་སྐད་ཚང་མ་གོ་གི་འདུག་ཨ་ནི་སྐད་གོ་གི་མི་འདུག་འོ་ཡ། རང་ཚོ་སྐད་མ་རྒྱག་ལོ། སྐད་རྒྱབ་དེ་ར་གོ་གི་མི་འདུག་དེ་ནང་གི་ནང་མི་ཚང་མ་སྐད་རྒྱག་དེ་དེ་གོ་གི་མི་འདུག་དེ་ལ། འོ་ཡ། ཁྱེད་རང་ཚོ་དེ་སྐད་རྒྱག་ལ་དུས་ཡ་ཏག་ཏག་ཡ་རྒྱག་ལོ། འོ་གཞན་པ་སྐད་གོ་གི་མི་འདུག་དེ། འོ། ག་ལ་ཡོད་ཚ་ག་ལ་གོ་གི་མི་འདུག་ཡིན་དུས་ཙམ་པ་དེ་སྐད་རྒྱག་ལ་དུས་ཏག་ཏག་ཡ་རྒྱག་ཤོག་ཨ། འོ་ཡ། དེ་གཞན་པ་དེ་ནང་གི་སྐད་རྐྱང་རྐྱང་ཁོ་ནས་དེ་སློབ་ཚན་དེ་ཏག་ཏག་དེ་འགྲོ་ཐུབ་མི་འདུག་ཡིན་དུས་ཙམ་པ་དེ། རྗེས་མ་ནས་སྐུ་མཁྱེན་དེ་ནང་མི་དང་དེ་སློབ་ཕྲུག་དེ་ཐག་རིང་ཞིག་ཨོན་ལན་ཚོགས་པའི་སྐབས་སུ་ལ་ཐག་རིང་ཞིག་བསྡད་རོགས་གནང་ཞུ་ཡ་ཡིན། གཞན་པ་དེ་སྐད་གོ་གི་མི་འདུག་སྐད་གོ་ཅིག་གོ་གི་མི་འདུག་ཡ་ད་དེ་ཅི་ལ་དེ་ད་བཟང་པོ་ནོར་འཛིན། བཟང་པོ་ནོར་འཛིན། རྒན་ལགས་རྒན་ལགས། ལགས་རྒན་ལགས། བཟང་པོ་ནོར་འཛིན་ཡིན་པས། བཟང་པོ་ནོར་འཛིན་ཡིན་པས། ལགས་རྒན་ལགས། བཟང་པོ་ནོར་འཛིན། ཨོ་བཟང་པོ་ནོར་འཛིན་དེ་འདི་ལ་རྒན་ལགས་ཡི་ལྟ་སྤྱོད་དེ་ཉན་གཞན་པ། ནང་མི་སྐད་མ་རྒྱག་སྐུ་མཁྱེན། ནང་མི་དེ་སྐད་མ་རྒྱག་རོགས་གྱིས། དེ་སྤུ་གུའི་སློབ་ཚན་ཁྲིད་དུས་གོ་གི་མི་འདུག་རྩ་ནས་ཤོད་ཟིན། སྐུ་མཁྱེན་ནང་མི་སྐད་མ་རྒྱག་རོགས་གྱིས། དེ་སྤུ་གུའི་སློབ་ཚན་ཁྲིད་དུས་གོ་གི་གོ་ར་མི་འདུག་དེ་ལ་ནང་གི་སྐད་གོ་བསྡད་འདུག་ཨོ། ཡ་བཟང་པོ་ནོར་འཛིན། རྒན་ལགས། ཨོ་རྒན་ལགས་མིག་བུ་ལབ་ན་ག་ཡི་ལབ་སོང་མིག་བུ་ལབ་ན། མིག་བུ་དེ། ཨོ་མིག་བུ་དེ་བྱས། ཨོ་ཡ། རྣ་ཅོག་ལབ་ན་ག་ལབ་སོང་རྣ་ཅོག་སུ་རེད་སྐད་ཀྱི་མི་སུ་རེད་དང་དཀོན་མཆོག་གསུམ་ལ། སྐད་ཡག་པོ་ཅིག་གོ་མི་འདུག་སུ་རེད་སྐད་ཡ་ཅ་ཉེ་སུ་རེད། ད་ངས། ཨོ་སྐད་མ་རྒྱག་ལོ་ཀུ་དེ་སྐད་གོ་མི་འདུག་སྟེ། ནང་མི་ནང་ལ་སྐད་རྒྱབ་མ་རྒྱབ་ཅིག་སྤུ་གུ་དེ་སོ་སོའི་ལོགས་ཀ་བཞག་རོགས་བྱེད། སྐད་གོ་ནི་དེ་སློབ་ཚན་དེ་ཏག་ཏག་འགྲོ་མི་འདུག་ཡིན་ད་ཡ་རྣ་ཅོག་ག་འདུག་བཟང་པོ་ནོར་འཛིན། རྣ་ཅོག་ག་འདུག་རྣ་ཅོག་ཨོ། རྣ་ཅོག་བྱས། ཨོ་ཡ། ཨོ་ཡ་རྣ་ཅོག་བྱས། ཨོ་ཡ། ཁ་ག་འདུག་ཁ། ཁ་ག་འདུག་བཟང་པོ་ནོར་འཛིན། བཟང་པོ་ནོར་འཛིན། ཁ་བདེ། ཨོ་ཡ། མཆུ་ཏོ་ག་འདུག་མཆུ་ཏོ། མཆུ་ཏོ་ག་འདུག་རྒན་ལགས་ག་བ་འཛུགས་འཛུགས་འདུག་དེ་དེ་ལྟ་ད། རྒན་ལགས་ག་བ་འཛུགས་འཛུགས་འདུག་དེ། མཆུ་ཏོ་བྱས། ཨོ་དེ་ཨོ་དེ། མ་ལེ་ག་འདུག་མ་ལེ། མ་ལེ་ག་འདུག་མ་ལེ་ག་ཡེ་ལ། དེ་རྒན་ལགས་འདི་ཐིག་འཐེན་དང་ཐིག་དཀར་པོ་ཅིག་འགྲོ་འདུག་ཨེ། ཐིག་དཀར་པོ་དེ་ལ་ལྟ་ད། ཐིག་དཀར་པོ་དེ་ལ་ལྟ་ད་དེ། ཨོ་དེ་དེ་མཐོང་སོང་ཨེ། མཐོང་སོང་ཨེ། ཨོ་ཡ་མ་ལེ་དེ་འོ་དེ་མ་ལེ་བྱས། དེ་འོ་དེ་ལྟ་ལག་པ་དེ་ལྟ་དེ་ལག་པ་ལྟ་དེ་ལག་པ་གོ་ལག་པ་ཧ་གོ་སོང་ལག་པ་ལྟ་གོ་ཚོད་སོང་ཨ། ཧ་གོ་སོང་ཨ། ལག་པ་ཧ་གོ་སོང་ཨ། ཧ་གོ་སོང་། ཡ་ཡ་ལག་པ་ཧ་གོ་བྱས་ཨ་ནི། ལྟེ་བ་དེ་ལྟེ་བ། ལྟེ་བ་ཧ་གོ་སོང་ཨེ། ཨོ་ལྟེ་བ་བྱས་ལྟེ་བ་ཧ་གོ་བྱས། གྲོད་ཁོག་གྲོད་ཁོག་གོ་ཚོད་སོང་གྲོད་ཁོག་གྲོད་ཁོག་གོ་ཚོད་སོང་། ཧ་གོ་སོང་ཨེ། རྒན་ལགས་དེ་ཐིག་དཀར་པོ་དེ་ལ་ལྟ་ད་རྒན་ལགས་ཀྱིས་དེ་ལག་པ་འགུལ་སྐྱོད་བྱེད་འདུག་ཨ། ཐིག་དཀར་པོ་དེ་ལ་ལྟ་ད་ག་ལ་འཛུགས་འཛུགས་འདུག་གྲོད་ཁོག་ཨོ་ཡ་གྲོད་ཁོག་བྱས། གྲོད་ཁོག་ཧ་གོ་སོང་ཨ། ཨོ་དཔེ་ཧ་གོ། ལགས་སོ། བྲང་ཁོག་ག་འདུག་དེ་རྒན་ལགས་མཛུབ་གུ་བཙུགས་རྒྱུ་དེ་ལ་ལྟ། བྲང་ཁོག་ག་འདུག་རྒན་ལགས་བྲང་ཁོག་བྲང་ཁོག་ག་འདུག་བྲང་ཁོག་དེ་འདུག་ག་བ། ཨོ་ཡ། ལྕེ་ག་འདུག་ལྕེ། ལྕེ་ག་འདུག་ལྕེ། ཨོ་ཡ་ལྕེ་བྱས། སོ་ག་འདུག་སོ། ལྕེ། སོ་ག་འདུག་ཨོ་དེ་ལྕེ་རེད་བ་ལྕེ་རེད་བ། ཨོ་ད་ལྕེ་སོ། སོ་ག་འདུག་ཨོ་སོ་བྱས། ཨ་ནི་སྣ་ག་འདུག་ས་སྣ་བཏགས་སྣ། སྣ་ཁུང་ག་འདུག་སྣ་ཁུང་། དེ་འདུག་ནག་པོ་དྲི་མ་ཁ་ཡ། ཨོ་ཡ། མིག་ག་འདུག་མིག་མིག་ག་འདུག་མིག་མིག་དེ་འདུག་ཨོ་ཡ། ཐོད་པ་ཐོད་པ། ཐོད་པ། དེ་འདུག་ཐོད་པ་ག་འདུག་དེ་འདུག་ཨོ་དཔེ་ཡག་པོ། ཨ་ནི་སྐུ་མཁྱེན་དེ་ཕ་མ་དེ་ཕ་མ་ཚང་མ་ལ་ཞུ་ཡ་ལ་རེད་བ། དེ་སློབ་ཚན་ཁྲིད་པའི་སྐབས་སུ་ལ་རེད་བ། སྤུ་གུ་སོ་སོ་དེ་ནང་མི་ཕར་ཚུར་སྐད་བརྒྱབ་ནས་མ་བསྡད་རོགས་གྱིས་ཞུ་ཡ་ཡིན། སློབ་ཕྲུག་ཁོ་རང་དེ་ཐག་རིང་ཅིག་ཁོག་ཅོག་འདྲ་བོ་ཅིག་ལ་བཞག་རོགས་གྱིས་ཞུ་ཡ་ཡིན་རེད་བ། ཨ་ནི་ག་རེ་ཟ། སྐད་བརྒྱབ་ན་གོ་གི་མི་འདུག་ཁ་ཁུ་ཅིག་གོ་གི་མི་འདུག་དེ་དུས་ནང་མི་སྐད་རྐྱང་རྐྱང་གོ་གི་འདུག་ར། ཨ་ནི་སློབ་ཚན་ཁྲིད་དུས་ཙམ་པ་དེ་དཔེ་ཌི་སི་ཊརབ་དཔེ་འདུག་ཡིན་དུས་ཙམ་པ་ལ་རེད་བ། ནང་མི་སློབ་ཚན་ཁྲིད་ཚར་བའི་རྗེས་ལ་ནང་མི་སྐད་མ་རྒྱག་རོགས་གྱིས་ཞུ་ཡ་ཡིན། ད་ལྟ་སྐད་ཞེ་པོ་བརྒྱབ་ནས་ངས་གོ་མ་སོང་། ཁ་ཁུ་ཅིག་གོ་གི་མི་འདུག་འོ་འདི་བྱས་ཙང་འོ་འདི་མ་ཞུ་རང་ཞུ་ཐུག་སོང་། ཕ་མ་སོ་སོ་གིས། ཡ་ཡ་ད་འདི་ཡིན་ད། དེ་མཐའ་མ་དེ་བསྟན་འཛིན་དབང་མོ་ཡིན་ད། མཐའ་མ་དེ་ཡིན་ད་ལོ། དེ་རིང་། བསྟན་འཛིན་དབང་མོ། ཐལ་བ། ཨོ་ཡ། ཨོ་འདུག་སེ་ཡིན་ད་ལོ། ཐལ། ཨོ་བསྟན་འཛིན་དབང་མོ། མིག་པོ་མིག་པོ་ཧ་གོ་སོང་ངས། མིག་པོ། མིག་པོ་ཡ། མིག་པོ་ཨ་འདི་རེད། བསྟན་འཛིན་དབང་མོ། ལ། ཨོ་འདི་རེད་བ། རྣ་ཅོག་ག་རེད། རྣ་ཅོག་ཨམ་ཅོག་ག་གི་རེད། ཨམ་ཅོག་ག་གི་རེད། ཨམ་ཅོག་ཨ་འདི། ཨོ་ཁ། ཁ་ག་གི་རེད། ཁ། ཁ་འདི་རེད། ཨོ་འདི། ཨོ་འདི། མཆུ་ཏོ་ག་གི་རེད། ཨ་ནི་མཆུ་ཏོ། མཆུ་ཏོ་ག་ལ། ཨོ་ཡ། ཨོ་ཡ། མ་ལེ་ག་གི་རེད། མ་ཎི། མ་ལེ། མ་ཎི་ལ་ས། མ་ཎི། མ་ཎི། ཨེ་འདི་ར། དེ་རྒན་ལགས། ཨོ་རྒན་ལགས་དཀའ་བོ་གཅིག་ལ་དེ་མཛུབ་གུ་བཙུགས་ད། ཨོ་དེ། ཨོ་དེ་ལག་པ་ག་གི་རེད། ལག་པ། ལག་པ་ཨེ་འདི་རེད། ཨོ་ཡ། ལྟེ་བ་ག་གི་རེད། ལྟེ་བ། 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 ལྟེ་བ་ཨེ་འདི་རེད། གྲོད་ཁོག་དཀྱིལ་མ་ལ་འདུག་ཨ། གྲོད་ཁོག་དཀྱིལ་མ་ལ་འདུག་པས། གྲོད་ཁོག་དཀྱིལ་མ་ལ་ཡོད་རེད་པ། གྲོད་ཁོག་ག་པར་འདུག་གྲོད་ཁོག་གྲོད་ཁོག་ཨེ་འདི་ལ། གྲོད་ཁོག་ཨོ་ཡ། བྲང་ཁོག་ག་པར་འདུག་བྲང་ཁོག་བྲང་ཁོག་བྲང་ཁོག་འོ་དེ། འོ་དེ་ལག་པ་བཙུགས་བཙུགས་ས་དེ། འོ་དེ། འོ་དེ་བྲང་ཁོག་རེད་པ། བྲང་ཁོག་རེད་པ། ལྕེ་ག་པར་འདུག་ལྕེ། ཨེ་དེ། ལྕེ། ཨེ་དེ་ལ། ལྕེ་ལེ་ལྕེ། སྐྲངས། སྐྲངས་སྐྲངས། ལྕེ་ལེ། འོ་དེ། སོ་ག་པར་འདུག་སོ། སོ། དེ་ལ། སོ་ག་པར་འདུག་དེ་ལ། ཨོ་ཀེ། ཡ་ཡ། ཨོ་ཡ། ཨ་ནི་སྣ་ཁུང་ག་པར་འདུག་སྣ་ཁུང་། དེ་རྒན་ལགས་ཡིག་གཟུགས་རེད། དེ་དཀའ་བོ་ཅིག་འཐེན་གྱི་འདུག་ཨ་དེ། ཨོ་དཔེ་ཡག་པོ། མིག་ག་པར་འདུག་མིག་མིག་ཨེ་དེ་ལ་ཡོད་རེད། ཨོ་མཛུབ་གུ་མཛུབ་གུ་བཙུགས་བྱས་ལོ། སྐད་མ་རྒྱག་སྐད་མ་རྒྱག་ལ་ཚུད། ཐོད་པ་ག་པར་འདུག་ཐོད་པ། ཐོད་པ། ཐོད་པ་ག་པར་འདུག་རྒན་ལགས་མཛུབ་བཙུགས་དང་དེ། དེ་ནས་མ་དེ། དེ། དེ། ཨོ་དཔེ་གོ་འོ་དེ། འོ་དེ་ཐོད་པ་དཔེ་ཡག་པོ། ཨོ་ཡ། ཡ་ཅེ། བསྟན་འཛིན་དབང་མོ་འགྲིག་བསྟན་འཛིན་དབང་མོ་དཔེ་ཡག་པོ་བྱས་ཤག་ལོ། ཕྲུ་གུ་ཚང་མ་དཔེ་ཡག་པོ་བྱས་ཤག་དེ་ད་དེ་ད་དཔེ་ཡག་པོ་བྱས་སོང་། ཨ་ནི་དེ་ཡ་ཅེ་འགྲོ། ལ་རྒན་ལགས། རྒན་ལགས་ཀྱིས་དེ་མཛུབ་གུ་བཙུགས་དུས་དེ་བྱས་ལོ། མཛུབ་གུ་བཙུགས་ར་དེ་ལབ་པ་ལོ། ལ་ཁོ་ཚོས། ཨོ་མིག་སྤུ་ག་པར་འདུག་མིག་སྤུ་དེ་འདུག་ཨོ་རྣ་ཅོག་ག་པར་འདུག་དེ་ལ། ཁ་ག་པར་འདུག་ཁ། ཁ་ག་པར་འདུག་ཨོ་མཆུ་ཏོ་ག་པར་འདུག་མཆུ་ཏོ། དེ་འདུག་མཆུ་ཏོ་ག་པར་འདུག་དེ་འདུག་རྒན་ལགས། ཨོ་ཡ། ཨོ་མ་ལེ་ག་པར་འདུག་མ་ཎི། མ་ལེ། མ་ལེ་ག་པར་འདུག་དེ་འདུག་རྒན་ལགས། ལག་པ། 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 དེ་འདུག་རྒན་ལགས། ཨོ་དཔེ་ཡག་པོ། གྲོད་ཁོག་ག་པར་འདུག་གྲོད་ཁོག་གྲོད་ཁོག་ག་ར་ད་གྲ་ན་གྲོད་ད་གྲོད། ཀ་ན་རོ་ཁོ་ཀ་ཁོ། གྲོད་ཁོག་ག་པར་འདུག་དེ་ལ། ཨོ་དེ་རེད། ལྟེ་བ་ག་པར་འདུག་ལྟེ་བ། དེ་ལ། ལྟེ་བ། ཨོ་ཡ། བྲང་ཁོག་ག་པར་འདུག་བྲང་ཁོག་ག་པར་འདུག་བྲང་ཁོག་བྲང་ཁོག་ག་པར་འདུག་དེ་ལ་འདུག་ཨོ་ཡ། ལྕེ་ག་པར་འདུག་ལྕེ། དེ་ལ་འདུག་ཨོ་སོ་ག་པར་སོ། དེ། ཨོ་ཡེ། ད་འདི་ད་སློབ་ཕྲུག་ཚང་མ་ར། ད་དུས་ཚོད་རྫོགས་སོང་ར། ངེད་ཀྱིས་འདི་པར་བརྒྱབ་ནས་ཝ་ཚབ་ནང་ལ་བཏང་གི་ཡིན་ད་ར། ཁྱོད་རང་ཚོ་ཡག་པོ་སྦྱངས་ནས་ཤོག་ཨ་ལོ། སང་ཉིན་ང་འདི་སྐད་ཆ་དྲིས་ཀྱི་ཡིན་ད། ཨ་ནི་གཞས་དེ་ངེད་ཀྱིས་ཝ་ཚབ་ནང་ལ་བཏང་ཐུབ་ན་བཏང་གི་ཡིན། ཨ་ནི་འདི་གཞས་དེ་སྦྱངས་ནས་ཡོང་དགོས་ད་ལོ། ཨོ་ཁེ་ཚང་མ། རྒན་ལགས་ཚེ་རིང་། ལགས་སོ། ལགས་སོ། ཨ་ནི་སེམས་ཅན་གནང་གོ། སེམས་ཅན་གནང་གོ། སེམས་ཅན་གནང་གོ་རྒན་ལགས། ཨོ་ཡ། སེམས་ཅན་གནང་གོ། སེམས་ཅན་གནང་གོ། ཨོ་ཡ་ཡ། སེམས་ཅན་གནང་གོ་རྒན་ལགས། ཚེ་རིང་ཚེ་རིང་། སེམས་ཅན་གནང་གོ་རྒན་ལགས། གནང་གོ་རྒན་ལགས། ཐུགས་རྗེ་གནང་རྒན་ལགས། ལགས། ང་རང་ཐུག་མི་འདུག་ད། ཨ་ནི་ཁྱོད་རང་ས་ཐང་ཅིག་གཉིད་ཁུག་སོང་ཅིག་ང་ད་ག་སེ་ཅིག་ལ་རེད། ཨ་མ་ཉོ་ཚེ་ཆེན་པོ་དེ་ག་ལ་ནས་ཉོ་ཚེ་ཆེན་པོ།